བོད་ཀྱི་སྒྲ་བརྙན་གླེང་སྟེགས་ལས་རིམ་གཟིགས་མཁན་ཡོངས་ལ་ཐོག་མར་དེ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་རིང་ང་ཚོ་རེས་གཟའ་པ་སངས་བགྲོ་གླེང་གི་ལས་རིམ་འདིའི་ནང་ལ་ཡ་ཨ་ནི་སྐར་རྩིས་སྐོར་ལ་ཡ་འདུག་སེ་བགྲོ་གླེང་ཞུ་ཡ་ཡིན། ཨ་ནི་ད་རིང་བགྲོ་གླེང་གི་ལས་རིམ་འདིའི་ནང་ལ་ཡ་བཀའ་མོལ་གནང་མཁན་འདི་ཨ་ནི་རྩིས་རམས་པ་ཚེ་རིང་ཆོས་འཛོམས་ལགས་འདུག་སེ་གདན་འདྲེན་ཞུས་ཡོད། ཨ་ནི་རྩིས་རམས་པ་ཨ་ནི་ཚེ་རིང་ཆོས་འཛོམས་ལགས་ཀྱིས་ད་ཅིག་གི་ངོ་སྤྲོད་མདོར་བསྡུས་ཤིག་འདུག་ཞུས་པ་རེད་ཞེ་ན། ཐོག་མར་དེ་ཨ་ནི་ཅིག་མོན་གྷོ་གཏན་སློབ་ནས་ཨ་ནི་གཞི་རིམ་སློབ་ཐོན་བྱུང་བའི་རྗེས་ལ་ཨ་ནི་སྨན་རྩིས་ཁང་ལ་ཡ་ཨ་ནི་དཀར་ནག་དབྱངས་རྩིས་རིག་པ་ལ་ཡ་སྦྱངས་པ་མཐར་སོན་བྱུང་རྗེས་ཨ་ནི་ཕྱི་ལོ་1989ལོ་ལ་ཡ་ཨ་ནི་སྐར་རྩིས་པའི་འདུག་སེ་ལས་འགན་འདུག་ཞུས་གནང་འདུག་ཨ་ནི་བཙན་བྱོལ་བོད་མིའི་ཁྲོད་ནས་ཨ་ནི་ཅིག་རང་རེ་རྩིས་དཀར་ནག་དབྱངས་གསུམ་ལ་ཅིག་ད་སློབ་པ་མཐར་སོན་བྱུང་མཁན་གྱི་ད་བུད་མེད་དང་པོ་དེ་ཨ་ནི་ཚེ་རིང་ཆོས་འཛོམས་ལགས་འདུག་ཆགས་ཀྱི་འདུག་ཨ་ནི་ཕྱི་ལོ་1999ལོ་ལ་ཡ་ཨ་ནི་སྨན་རྩིས་མཐོ་སློབ་ཁང་གི་ཨ་ནི་སྐར་རྩིས་དགེ་རྒན་འདུག་བྱས་གནང་འདུག་ད་ནང་བཞིན་ཕྱི་ལོ་2000ལོ་ལ་ཡ་ཨ་ནི་རྩིས་རམས་པ་ཆུང་བ་ལ་ཡ་འདུག་བྱས་གནས་སྤར་འདུག་བྱས་བསྩལ་གནང་འདུག་ཕྱི་ལོ་2005ལོ་ལ་ཡ་ཨ་ནི་སྐར་རྩིས་སྡེ་ཚན་དུ་ཨ་ནི་ཅིག་སྐར་རྩིས་པའི་གི་ལས་འགན་བཞེས་ཡ་དང་། 2009ལོ་ལ་ཡ་ཨ་ནི་རྩིས་རམས་པ་འབྲིང་བ་ལ་ཡ་འདུག་བྱས་གནས་སྤོས་འདུག་བསྩལ་གནང་འདུག་ཕྱི་ལོ་2010ལོ་ལ་ཡ་ཨ་ནི་སྐར་རྩིས་སྡེ་ཚན་གྱི་ཨ་ནི་འགན་འཛིན་གཞོན་པ་ལ་ཡ་འདུག་བྱས་བསྐོ་བཞག་གནང་འདུག་ད་ནང་བཞིན་2012ལོ་ལ་ཡ་ཨ་ནི་ཅིག་སླར་སྨན་རྩིས་ཁང་མཐོ་སློབ་ཀྱི་ཨ་ནི་སྐར་རྩིས་དགེ་རྒན་འདུག་བྱས་ཡ་འདུག་བྱས་གནང་འདུག་ཕྱི་ལོ་2013ལོ་ལ་ཡ་ཨ་ནི་སྐར་རྩིས་སྡེ་ཚན་གྱི་ཨ་ནི་འགན་འཛིན་དུ་འདུག་བྱས་བསྐོ་བཞག་བྱས་རྗེས་ཨ་ནི་ད་ལྟའི་ཆ་ལ་ཨ་ནི་འདུག་བྱས་ལས་འགན་མུ་མཐུད་ཨ་ནི་བཞེས་མུས་རེད་འདུག་ད་ཅིག་ཐོག་མ་དེ་སྨན་རྩིས་ཁང་གི་ཅིག་གི་ག་ལབ་དགོས་རེད། རྩིས་ཀྱི་འདུག་བྱས་ལས་འགན་འདུག་ཞུས་པ་ནས་བཟུང་བྱས་ཨ་ནི་ད་ལྟ་བར་དུ་ཨ་ནི་ཅིག་སྨན་རྩིས་ཁང་གི་སྐུ་ཚབ་བྱས་བྱས་ཕྱིའི་རྒྱལ་ཁབ་དཔེར་ན་ཆ་བཞག་ན་ཨ་རི་རེད། ཉི་ཧོང་རེད། ཨོ་སི་ཀྲེ་ལི་ཡ་རེད། འཇར་མ་ནི་རེད། ཧྥ་རན་སི། སུའི་ཙི་ལན། ཨི་ཊ་ལི། ཧོ་ལན། སུའི་ཌེན། ཨོ་སི་ཀྲི་ཡ། ད་ག་ནང་བཞིན་ཨིང་ལན་དེ་ཚོ་ལ་ཡ་ཨ་ནི་རྩིས་འབྲས་ཅིག་འདོན་སྤེལ་གནང་ཡ་རེད། ཨ་ནི་རྩིས་དང་འབྲེལ་བའི་ཨ་ནི་ཅིག་གཏམ་བཤད་གནང་ཡ་དེ་འདྲས་འདུག་བྱས་མང་པོ་ཞིག་གནང་འདུག་ཨ་ནི་རྩིས་རམས་པ་ཚེ་རིང་ཆོས་འཛོམས་ཐོག་མ་དེ་ལ་ཡ་ང་ཚོའི་བགྲོ་གླེང་ལས་རིམ་ཕེབས་པ་དེ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། བཀྲ་ཤིས་བདེ་ལེགས། ལགས་སོ། ད་དེ་ནས་ད་དྲི་བ་དང་པོ་དེ་འདི་ཆགས་ཀྱི་འདུག་ད་ཅིག་ང་རང་ཚོ་ད་སྨན་རྩིས་ཁང་གི་སྐར་རྩིས་སྡེ་ཚན་འདི་ཐོག་མ་ཅིག་ག་དུས་འགོ་འཛུགས་རེད། ད་འདི་ཅིག་བྱུང་སྟངས་འདི་རྒྱབ་ལྗོངས་ཀྱི་ལོ་རྒྱུས་བརྗོད་ར་འདི་ཅིག་མདོར་བསྡུས་ཅིག་དང་པོ་དེ་ལ་ཡ་ངོ་སྤྲོད་གནང་རོགས་གནང་ཞུ་གི་ཡིན། ད་ང་ཚོའི་གི་ད་ལྟ་སྐར་རྩིས་སྡེ་ཚན་ཅིག་ཡོད་རེད་བ། སྐར་རྩིས་སྡེ་ཚན་འདི་ཐོག་མ་ད་རྒྱལ་བ་རིན་པོ་ཆེ་གི་ཐུགས་རྗེ་བཀའ་དྲིན། རྒྱལ་བ་རིན་པོ་ཆེ་གི་ད་གང་ཅི་རྩིས་ཀྱི་རྩིས་དཀར་ནག་དབྱངས་གསུམ་གྱི་རིག་པ་འདི་མ་ཉམས་རྒྱུན་འཛིན་དང་ཉམས་པ་སླར་གསོ་གི་ཆེད་དུ་ནས་རྩ་བའི་ཐོག་མའི་གི་ད་ལྟ་1960ཐམ་པའི་ལོ་ལ་ཡ་རྒྱལ་བ་རིན་པོ་ཆེ་བཀའ་དྲིན་བྱས་བྱས་ནས་འདི་ནས་ཆོས་རིག་ལས་ཁུངས་ཀྱི་འོག་ལ་ཡ་ད་གང་ཅི་ག་ས་ད་ལྟ་ང་ཚོ་གི་ཀེ་ལི་མན་ཊོན་ཁུལ་ལ་ཡ་ང་ཚོ་གི་སྐབས་དེ་ང་ཚོ་གི་ད་གང་ཅི་རྒན་ལགས་ཞུ་དགོས་རེད། རྒན་དུས་འཁོར་བ་བློ་གྲོས་རྒྱ་མཚོ་མཆོག་ཁོ་རང་ཕ་གིར་སྐུ་བཞུགས་གནང་གི་ཡོད་ཙང་ཚུར་ཨ་ནི་ཆེད་མངགས་ཆེད་འགུགས་གནང་བྱས་བྱས་ནས་1960ཐམ་པའི་ལོ་ལ་ཡ་དེ་བྱུང་ཤག་འདིའི་ཁ་ཐུག་དེ་ཐོག་མའི་གི་ད་གང་ཅི་རྒན་ལགས་ཕེབས་པ་ཙམ་མ་རེད། ཡང་དེ་འོག་དེ་ལ་ཡ་ཡང་ག་ཚ་དེ་སློབ་ཕྲུག་ཡིན་ནའི་རེད། ཕྱག་ལས་གནང་མཁན་དེ་སྐོར་གནང་དུས་དེའི་ཁ་ཐུག་དེ་ལ་ཡ་ཐོག་མའི་གི་ད་ལྟ་དེ་ལ་ཡ་དེ་རེད་ཤག་བྲག་གཡབ་ཆེ་ཚང་གི་ཧོ་ཐོག་ཐུ་བློ་ལྡན་ཤེས་རབ་ཞུ་བ་ཁོ་རང་བྱས། འདིའི་སྒང་ལ་ཡ་འབྲས་བློ་གླིང་ད་ལྟ་ཤར་ཁུག་མཁན་སྤྲུལ་ཨ་ནི་ཡེ་ཤེས་དཔལ་ལྡན་ལགས་ཞུ་བ་ཁོ་རང་གཉིས་ཨ་ནི་གང་ཅི་ག་ཚ་དེ་ཆེད་འཛུགས་ད་འདི་གནང་བྱས་བྱས་ནས་ཐོག་མར་ད་གང་ཅི་རྩིས་ཀྱི་རྩིས་ཁང་ཟེར་ནའི་རེད། རྩིས་ཀྱི་ད་གང་ཅི་སློབ་སྦྱོང་གི་འདི་ཟེར་ནའི་རེད། ད་གང་ཅི་འགོ་ཚུགས་ཡས་ད་དེ་འདྲ་བྱས་ནས་འདི་ཚུགས་ཤག་ད་དེ་ནས་འདི་ག་དུས་དང་འདི་གནང་བྱས་དེ་ནས་ཨ་ནི་ཁོ་རང་གཉིས་ཕལ་ཆེར་ག་ཚ་དེ་ལོ་གཉིས་སྐོར་མ་ཤི་བཞུགས་གདན་མ་འཇགས་པའི་གི་གནས་སྟངས་བྱས་བྱས་ནས་དེ་ནས་གཞུག་གུ་ལ་ཡ་ཨ་ནི་ཡང་རྣམ་རྒྱལ་གྲྭ་ཚང་ནས་ཨ་ནི་ཁོ་རང་ཚོ་ཡང་ཡིག་རྒྱུགས་ལམ་ནས་ཡང་སློབ་ཕྲུག་གཉིས་དེ་འདྲ་གནང་བྱས་བྱས་ད་དེ་འདྲ་བྱས་བྱས་འདི་བྱུང་ཤག་ཐོག་མ་དེ། ལགས་སོ། ད་དེ་ནས་རྩིས་པ་ཚེ་རིང་ཆོས་འཛོམས་ལགས། ད་ད་ལྟའི་ཆ་ལ་ད་སྐར་རྩིས་སྡེ་ཚན་འདིའི་ནང་ལོགས་ལ་ཡ་སྐར་རྩིས་པའི་གི་གྲངས་འབོར་འདི་ག་ཚོད་ཅིག་རེད། ཨ་ནི་ཅིག་སྐར་རྩིས་པ་གི་ཡོང་ཁུངས་འདི་ག་འདྲ་རེད། འདི་ཅིག་མ་འདི་སྐོར་ལ་ཡ་ངོ་སྤྲོད་ཞིག་གནང་རོགས་ཞུ། ད་ད་ལྟའི་གནས་སྐབས་ལ་ཡ་རྩ་བའི་སྤྱིར་བཏང་སྐར་རྩིས་སྡེ་ཚན་ནང་ལ་ཡ་གྲངས་ཚད་འདི་མང་དང་ཉུང་བྱས་བྱས་སྣ་ཚོགས་བྱུང་ཡོད་རེད། ད་ད་ལྟའི་གནས་སྐབས་ལ་ཡ་འདི་ཞུས་པ་ཡིན་ན་ད་གང་ཅི་ང་ཚོ་ད་ལྟ་འདི་ཡོད། ཕོ་གཉིས་དང་མོ་བདུན་བྱས་བྱས་སྐར་རྩིས་པ་རང་ད་ལྟ་སྐར་རྩིས་སྡེ་ཚན་ནང་ལ་ཡ་ལས་ཀ་བྱེད་མཁན་ལ་ཡ་དགུ་ཡོད། ད་ང་ཚོའི་ད་འདིའི་ནང་ལ་ཡ་ཡོང་ཁུངས་རྩ་བའི་ད་གང་ཅི་ག་ཚ་འདི་ཡོང་སྲིད་རེད་བ། སྤྱིར་བཏང་བོད་ནས་བོད་པ་ད་གཅིག་བྱས་བྱས་འདི་འདྲའི་གི་འདི་འདྲའི་ག་ཚ་འདི་ཡང་རྩིས་ཁང་ནང་ལ་ཡ་ཡོང་སྲིད་པ་རེད། ད་གཞི་རྐང་གི་ང་ཚོ་སྐར་རྩིས་སྡེ་ཚན་ནང་ལ་ཡོང་ཡས་ཀྱི་ད་རྩིས་པའི་ཁུངས་མ་སོང་འདི་ང་ཚོ་མཐོ་སློབ་ད་ལྟ་ང་ཚོའི་གི་སྨན་རྩིས་མཐོ་སློབ་ཁང་གི་ཨ་ནི་རྩིས་ཀྱི་སློབ་སྦྱོང་ཐོན་བྱས་བྱས་ནས་ཨ་ནི་ཐོག་མའི་གི་ལོ་དང་པོ་དེ་ལ་ཡ་ལོ་གཅིག་གི་ཉམས་གསོ་བྱས། ཨ་ནི་འདི་ནས་ཨ་ནི་རིམ་པས་ཨ་ནི་ཡང་གཞན་པ་ལ་མ་སྤོས་པ་ཡིན་ན་ཨ་ནི་སྐར་རྩིས་སྡེ་ཚན་ནང་མུ་མཐུད་བྱས་བྱས་ནས་ལས་ཀ་བྱས་བྱས་བྱས་འདི་འདྲས་སླེབས་དགོས་རེད། ལགས་སོ། དེ་ནས་ཚེ་རིང་ལགས་ད་ཅིག་ད་སྐར་རྩིས་སྡེ་ཚན་གྱི་ད་ཞུ་སྒོ་ཟེར་དགོས་རེད། ད་ཅིག་ཉི་མ་གཅིག་གི་ལས་ཀ་འདྲ་བོ་བྱས་ན་འདི་གཙོ་བོ་འདི་ག་རེ་རེད། ད་ང་ཚོ་སྐར་རྩིས་སྡེ་ཚན་ནང་རྐང་ད་ང་ཚོའི་གི་ད་ག་རེ་ཟེར་དགོས་རེད། ད་ལས་ཀའི་གི་རྐང་ཟེར་དགོས་རེད། ད་གཞི་མ་དེ་ག་ས་དེ་གཙོ་བོ་ད་ང་ཚོ་རྒྱལ་བ་རིན་པོ་ཆེ་གི་དགུན་ཁ་ཀེག་རྩིས་དེ་ང་ཚོ་ལོ་ལྟར་རེ་བཞིན་སྐར་རྩིས་སྡེ་ཚན་ནས་དེ་འདྲ་བྱས་བྱས་འདི་ཞུ་དགོས་རེད། ད་དེའི་ཐོག་ལ་ཡ་ཆ་བཞག་པ་ཡིན་ན་ད་གང་ཅི་དེ་སྔ་1961གི་ལོ་ལ་ཡ་ང་ཚོའི་རྒན་བློ་གྲོས་རྒྱ་མཚོ་མཆོག་གིས་ཐོག་མའི་གི་དགུན་ཁ་ཀེག་རྩིས་བཞེངས་ཡ་དང་གཅིག་བྱས་བྱས་འདི་འདྲས་བྱས་བྱས་ནི་ཁོ་རང་གི་ཐུགས་འགན་བཞེས་འདི་གནང་ཤག་འདི་ནས་བར་ལ་ཡ་ད་ང་ཚོ་རྒན་གྲགས་དོན་ལགས་རེད། དེ་ནས་རྒན་བློ་བཟང་ནོར་བུ་ལགས་རེད། ཆ་ཁོ་རང་ཚོ་རིམ་པས་བྱས་ཕེབས་བྱས་ད་ང་ལ་ཡིན་པ་ཡིན་ན་2007གི་ཁ་ཐུག་ལ་ཡ་ད་གང་ཅི་ཡིག་ཚང་འདི་འདྲས་བྱས་བྱས་བསྐོ་བཞག་གནང་བྱས་ད་ངས་གི་ད་གང་ཅི་དགུན་ཁ་ཀེག་རྩིས་བཞེངས་བྱས་ཕལ་ཆེར་ལོ་ལྔ་དྲུག་ཞིག་འགྲོ་གི་འདུག་ད་དེའི་གཞུག་གུ་དེ་ང་ཚོ་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། སྤྱིར་བཏང་ང་ཚོ་གལ་ཆེ་ཤོས་གཅིག་ལ་ཡ་ལོ་ཐོ་དེ་གས་ཆགས་ཀྱི་ཡོད་རེད་བ། རེད། ད་ང་ཚོ་ལོ་ཐོ་རྒྱས་པ་ཡོད་རེད། བསྡུས་པ་ཡོད་རེད། ཨ་ནི་ད་ག་ནང་བཞིན་ག་ཚོད་ཤོག་རྐྱང་མ་བྱས་བྱས་ཁག་གསུམ་ཡོད་རེད། ད་ལོ་ཐོ་རྒྱས་པ་ལ་ཡ་ཆ་བཞག་ན་ཐོག་མར་ང་ཚོ་ད་འདི་བྱེད་དུས་ལོ་ཐོ་རྒྱས་པ་དེ་1962གི་ལོ་ཐོ་ནས་འགོ་བཙུགས་བྱས་བྱས་ནས་ང་ཚོ་སྟོན་ཡ་དེ་འགོ་བཙུགས་གནང་ཡོད་རེད། ཁོ་ན་ད་དེ་ནས་1973གི་ལོ་ཐོ་དེ་ནས་བྱས་བྱས་ནས་ཤོག་རྐྱང་མ་དེ་འགོ་བཙུགས་ཤག་དེ་ནས་ནི་ལོ་ཐོ་བསྡུས་པ་དེ་1990ལོ་ནས་འགོ་བཙུགས། ད་ལོ་ཐོ་བསྡུས་པ་དེ་ལ་ཡ་ཆ་བཞག་པ་ཡིན་ན་སྤྱིར་བཏང་ད་འདི་རེད་འདུག་ང་ཚོ་རྒྱུན་ལྡན་བྱས་པ་ཡིན་ན་གཅིག་ང་རང་ཚོ་བོད་རིགས་ཚོའི་ལྟ་ཤན་ཞིག་གི་ཐོག་མར་གྱི་ད་གང་བྱས་དམིགས་ཡུལ་མ་སོང་འདི་འདྲ་ཞིག་དེ་གནང་ཤག་ད་དེ་ནས་ཕྱིས་ད་འགྲོ་རྒྱུག་ཆེན་པོ་བྱས་བྱས་ད་ཕྱི་ནང་མི་རིགས་ཚང་མས་ལོངས་སུ་སྤྱད་ཡག་གི་དེའི་གི་གནད་འགག་ལ་ཡ་གཟིགས་བྱས་བྱས་ན་ང་ཚོ་2006ཙམ་ནས་ད་དེའི་ནང་ལ་ཡ་གཅིག་གི་ཚེས་གྲངས་བཟང་ངན་ད་དེ་ད་གང་བྱས་ག་ཚ་དེ་ཨ་ལས་འགྲུལ་བརྒྱབ་པ་ཡིན་ན་རོ། ཅིག་ཆོག་གི་འདུག་མི་འདུག་ཟེར་རོ། ད་ད་ལྟ་ཁ་ཚོང་གི་ཅིག་གི་ལས་ཀ་འདི་བྱས་ན་ད་གནམ་སྒོ་ཁག་ཅིག་བྱས། ད་འདི་ནང་ལ་ཡ་ཚེས་གྲངས་བཟང་ངན་གྱི་སྣ་རིགས་ཕུན་ཚོགས་ཅིག་དགོས། ད་དེ་གའི་ཆ་ཚང་ད་དབྱིན་བོད་ཤན་སྦྱར་གྱི་ཐོག་ནས་སྟོན་བྱས་བྱས་ད་གང་བྱས་འདི་སྟོན་འགོ་དེ་ང་ཚོ་2006ནས་འགོ་བཙུགས་བྱས་བྱས་འདི་འདྲས་འདི་ཆགས་འདུག་ད་ལོ་ཐོའི་གནས་སྐབས་འདི་རེད། ད་དེ་ནས་ད་ལྟ་སྤྱིར་བཏང་གི་ང་ཚོ་ལས་ཀའི་ནང་ལ་ཡ་ད་ད་ལྟ་ཅིག་གི་ད་ཡི་གེ་ད་དགའ་ལྡན་ཕོ་བྲང་ཡིག་ཚང་ཞུས་ནས་འགྲིག་རེད། ལགས་རེད། ར། དེ་ནས་མར་ག་ཚ་དེ་དགོན་སྡེ་ཁག་རེད། ད་ག་ནང་བཞིན་སློབ་གྲྭ་ཁག་རེད། ད་ཅི་ང་ཚོའི་གི་ད་ལྟ་ག་ཚ་དེ་གི་གར་ཞུགས་རེད། ད་ང་ཚོའི་གི་ད་ལྟ་ག་ཚ་ལས་ཁུངས་མ་ལག་བཅས་པ་ཆ་ཚང་གི་ད་ག་ཚ་གི་ཡང་དུ་བ་གི་ཤོག་གུ་གཅིག་གི་ཚེས་གྲངས་བཟང་ངན་ལྟ་ཡ་སོགས་པ་དེ་གས་ཀྱི་ཤོག་གུ་དེ་གས་ཅིག་གི་ཞུ་འདི་བལྟས་དགོས་རེད། དེ་ནས་ང་ཚོ་ཕྱི་འབྲེལ་ལས་ཁུངས་ཀྱི་ད་ང་ཚོ་ཉིན་རེའི་ཚེས་ཆ་བཟང་ངན་གྱི་ཡང་འཛིན་གྲྭ་འདི་འདི་འདྲ་བཤད་ཆེན་འདི་ཆགས་དགོས་རེད། ད་འདི་འདྲ་བྱེད་དུས་ད་ལས་ཀའི་རྣམ་གྲངས་མ་སོང་ན་ཅིག་གི་ད་འདིའི་ཤོག་གུ་དེ་ད་དེང་སང་ག་ཚ་འདི་ད་ག་རེ་ཟེར་དགོས་རེད། རྒྱུན་ལྡན་ད་མི་སྒེར་སོ་སོ་ལ་ཆ་བཞག་པ་ཡིན་ན་ད་མཁོ་ཆེ་ཤོས་དེ་ག་ཚ་འདི་རྩིས་འབྲས་སྟོན་ཡ་དེ་རེད། ལགས་རེད། ད་རྩིས་འབྲས་སྟོན་ཡ་དེ་ལ་ཡིན་ན་སྔོན་མ་ཡིན་ན་ག་རེ་ཆགས་དགོས་རེད་ཟེར་ན། ད་དེང་སང་སྤྱིར་བཏང་ག་ཚ་དེ་སྔོན་མ་རྒྱུན་དེ་བྱས་ནས་འགྲོ་དང་འགྲོ་བཞིན་པ་རེད། གང་ཡིན་ཟེར་ན་ང་ཚོའི་ག་ཚ་དེ་དབྱིན་བོད་གཉིས་ཆར་གྱི་ཐོག་ནས་ག་ཚ་དེ་ཚེ་རབས་རྩིས་དང་ད་ག་ཚ་ད་འདིའི་ནང་ལ་ཡ་རྣམ་གྲངས་མང་པོ་ཞིག་ཚེ་རབས་རྩིས་རྒྱས་བསྡུས་ཡོང་གི་རེད། ད་ག་ནང་བཞིན་བག་རྩིས། ནད་རྩིས། ཀེག་རྩིས། ད་གཤིན་རྩིས་ལ་སོགས་པ་ད་རྣམ་གྲངས་མང་པོ་བྱས་བྱས་འདི་གའི་ལེའུ་གཅིག་རྒྱུན་ལྡན་རྩིས་ཁང་ནས་འདི་བྱས་ནས་བསྡད་དགོས་རེད། ད་འདིའི་སྒང་ལ་ཡ་ང་ཚོས་ཀྱི་ད་འདིའི་ནང་ལ་ཡ་ད་གང་ཅི་དབྱིན་ཇིའི་ཐོག་ལ་རྒྱག་དགོས་རེད། བོད་ཡིག་ཐོག་ལ་རྒྱག་དགོས། ད་འདི་དོ་བདག་སོ་སོ་སོ་གི་ད་གང་ཅི་གཅིག་ནས་དབྱིངས་ལ་རག་ལས་དགོས། གཉིས་ནས་ཡང་ཕྱི་རྒྱལ་མི་རིགས་ཡིན་པའི་གི་གནས་སྟངས་ལ་ཡ་འདི་བྱེད་དུས་ཡང་བོད་ཡིག་གི་གནས་སྟངས་འདི་དཀའ་ངལ་འདི་ཆགས་དུས་དབྱིན་ཇིའི་ཐོག་འདི་བྱས་བྱས་ནས་འདི་འདྲ་འདི་བྱེད་ཀྱི་ཡོད། ད་དེ་ནས་འདིའི་སྒང་ལ་ཡ་ད་ལྟ་འདི་བྱེད་ཀྱི་ཡོད། ད་དེང་སང་གཅིག་གི་དུས་ཚོད་ཀྱི་འགྱུར་འགྲོས་དང་བསྟུན་བྱས་བྱས་ནི་སྔོན་མ་ང་ཚོ་གི་ད་གང་ཅི་ལུགས་སྲོལ་མེད་པ་ཟེར་ནས་མི་འདུག་ད་གང་ཅི་ད་ལྟ་གསར་གཏོད་ཀྱི་རྣམ་གྲངས་དེ་ལ་ཡ་ཁ་ཐུག་ཁ་ཐུག་དོ་བདག་ཡོང་བྱས་བྱས་ནི་ད་མི་ཚེ་གཅིག་གི་རྩིས་འབྲས་ལྟ་དགོས་ཀྱི་ཡིན་ན་རེད། ག་རེ་ཡིན་ནས་ད་ག་དེ་གའི་ཆ་ཚང་དུས་ཚོད་རིང་པོ་མ་འགོར་བའི་ཐོག་ནས་ངག་ཐོག་ནས་རྒྱག་ཡ་གི་ད་དེ་འགྲོ་སྟངས་གཅིག་ཡོད། ད་དེའི་གཞུག་གུ་དེ་ལ་ཡ་ད་ང་ཚོ་གི་ད་ལྟ་གཞུག་གུ་གཅིག་ལ་ཡ་ད་ལྟ་དེ་འདྲས་ཀྱི་དཀའ་ངལ་དང་དེ་འདྲས་ཡོད་པ་དེ་ཚོ་ལ་ཡ། གེགས་སེལ་གྱི་སྤྱི་བཏང་རིམ་གྲོ་ཡོང་གི་ཡོད་རེད་དེ། ད་འདིའི་སྒང་ལ་ཡ་ད་ལྟ་ང་ཚོའི་གཙོ་ཆེ་ད་ལྟ་ག་ཅིག་དགོས་ཟེར་ན་ཡང་སྲུང་འཁོར་འདྲ་མི་འདྲ་བཟོས་བྱས་བྱས་འདིའི་ཐོག་ནས་ནི་ད་གང་ཅི་ག་ཚ་དེ་ཞབས་ཞུ་མ་བཟོ་འདི་འདྲ་བྱས་འགྲོ་གི་ཡོད་ཞུ་ཡ་ཡིན། ལགས་སོ། ད་འདི་ནས་རྩིས་པ་ཚེ་རིང་ཆོས་འཛོམས་ལགས། ད་ད་ལྟ་གོང་དུ་ད་ལྟ་ད་གསུངས་སོང་། ད་དབུས་ལ་ད་ང་ད་རྩིས་པ་གྲངས་འབོར་ད་ལྟ་དགུ་ཞིག་གསུངས་སོང་ར། ཨ་ནི་ཕོ་མོ་གཉིས་ཀ་བསྡོམས་ནས་དགུ་ཞིག་ཡོད་གསུངས་སོང་། ད་སྨན་རྩིས་ཁང་ཡན་ལག་སྨན་ཁང་ཡོད་ར། ད་ཕྱོགས་མཐའ་ཁག་ལ་འདི་ཚོའི་ནང་ལོགས་ལ་ཅིག་གི་རྩིས་པ་ཡོད་རེད་ཡོད་མ་རེད། འདི་གང་འདྲ་རེད། ད་ང་ཚོ་གི་ད་ལྟ་འདི་ཡན་ལག་ཁང་ལ་ཡ་འདི་བྱས་པ་ཡིན་ན་ད་ང་ཚོ་གི་2011གི་སྤྱི་ཟླ་5་པའི་གི་ནང་ལ་ཡ་ད་ ད་ང་ཚོ་ཡི་གཞིས་ཆགས་ཁོངས་ལ་ཡ་དེ་ཆགས་པ་ཡིན་ན་གཞིས་ཆགས་ཆེ་ཤོས་དེ་སྦེལ་ཀོབ་ཆགས་དུས་སྦེལ་ཀོབ་སྐོར་ལ་ཡ་ང་ཚོ་སྐར་རྩིས་པ་གཅིག་ཡོད། ད་དེ་ནས་གཞུག་གུ་དེ་ང་ཚོ་སྤྱི་ཟླ་8པའི་ནང་ལ་ཡ་ད་བདེ་སྐྱིད་གླིང་ཁུལ་ལ་ཡ་གཅིག་བཏང་བ་རེད། དེ་ནས་ད་ད་ལྟ་གཅིག་ད་ལྟ་འདི་ཡོད། ཉེ་ཆར་2014གི་སྤྱི་ཟླ་4པའི་ནང་ལ་ཡ་ད་ཀ་རྡོར་སྒང་གསུམ་གྱི་ད་མི་མང་ཚོ་ལ་ཡ་ཞབས་ཞུ་དང་སྦྲགས་བྱས་བྱས་ནས་གང་བྱས་ད་ལྟ་རང་དབང་ལ་ཁུལ་ལ་ཡ་དེ་འདྲ་བྱས་བྱས་ནས་ད་ལྟའི་གནས་སྐབས་ལ་སྤྱི་བཏང་གསུམ་བྱས། ད་ཡིན་ནའི་བདེ་སྐྱིད་གླིང་གི་འདི་ཨ་ནི་གཅིག་གི་དུས་ཚོད་རིང་པོ་དུ་མ་སོང་ཞེ་དྲག་འདི་བྱས་མ་སོང་། གང་ཡིན་ན་དགོངས་པ་ཞུས་པའི་རྐྱེན་གྱིས་ད་ད་ལྟ་ཕ་གི་ལ་ཡ་དམིགས་བསལ་ད་འདི་མེད། ད་ལྟ་ཡོད་བཞིན་པ་ད་ལྟ་གཉིས་རང་ཆགས་བསྡད་ཡོད། ལགས་སོ། ད་འདི་ནས་ཚེ་རིང་ཆོས་འཛོམས་ལགས། ད་སྤྱིར་བཏང་ནི་རྩིས་འབྲས་ལྟ་ག་ཡོང་མཁན་ལ་ཡ་གཙོ་བོ་སུ་དང་སུ་ཆགས་ཀྱི་ཡོད་རེད། རྩིས་འབྲས་ལྟ་ག་ཡོང་མཁན་ཞུ་ར་དེ་སུ་དང་སུ་ཆགས་ཀྱི་ཡོད་རེད། ད་རྩིས་འབྲས་ལྟ་ག་ཡོང་མཁན་ཅིག་ཡོད་རེད་བ། རྩིས་འབྲས་ལྟ་ག་ཡོང་མཁན་དེ་ཡིན་དེ་འཛམ་བུ་གླིང་ཕྱོགས་གང་ས་ནས་མི་ཡོང་བསྡད་པ་ཞིག་རེད་བ། ད་དེའི་སྒང་ནས་ལྷག་པར་དུ་ད་གང་བྱས་ག་ས་དེ་ད་དམིགས་སུ་བཀར་ནས་ཞུས་པ་ཡིན་ན་རེད་བ། ད་འདི་ནང་ལ་ཡ་གློག་བརྙན་འཁྲབ་སྟོན་བྱེད་མཁན་ཡོད་རེད། ད་ང་ཚོའི་གི་ད་ག་ནང་བཞིན་ག་ས་དེ་འདི་ཡོད་རེད། ཆབ་སྲིད་པ་ཡོད་རེད། གསར་འགོད་པ་ཡོད་རེད། ད་དེ་བྱེད་དུས་རྩ་བའི་གི་གཅིག་གི་ཡོང་མཁན་ཁོངས་ནང་ལ་ཡ་འདྲ་མ་འདྲ་ཡིན་པའི་ནང་ནས་ད་ག་ཚོད་དམིགས་བསལ་ཞུས་པ་ཡིན་ད་དེ་གའི་གསུམ་དེ་འདྲ་བྱས་བྱས་ནས་དེ་འདྲ་ཡོང་གི་རེད་ཨང་། ལགས་སོ། ད་རྩིས་ཀྱི་རྩ་བའི་ཕན་ཐོགས་དང་གཅིག་གི་འདི་ལ་ད་མི་གི་ད་ཅིག་དགའ་མོས་དུ་མ་སོང་ན་ཅིག་ད་ཚེ་རིང་ཆོས་འཛོམས་ལགས་ཁྱེད་རང་གིས་ག་འདྲའི་འདྲ་ཅིག་གཟིགས་ཡོད་འདུག་ད་རྩིས་ལ་ཡ་དོ་སྣང་དང་གཅིག་གི་དགའ་མོས་བྱེད་མཁན་དེ་ད་ཕལ་ཆེར་གཅིག་གི་ཁ་ཐུག་ཞུས་པ་ན་ཧང་སང་དགོས་ཡ་གི་གནས་སྟངས་ཚོ་རེད། དེའི་རྒྱུ་མཚན་གཅིག་གི་རབ་གྲགས་ག་པར་མཐོང་དགོས་རེད་ཟེར་ན། ད་སྐར་རྩིས་སྡེ་ཚན་ནང་ལ་ཡ་གལ་སྲིད་རྩིས་ཅིག་རྒྱབ་པ་བཞག་པ་ཡིན་ན་རེད་བ། ད་ང་ཚོས་ག་རེ་བཤད་དགོས་རེད་ཟེར་ན། ཁྱེད་རང་རྩིས་སྐྱོན་ཡ་དེ་འདྲ་བྱས་བྱས་འདི་བཞག་པ་རེད་དེ། དེ་ལ་ཡ་དུས་ཚོད་ཟླ་བ་7འགོར་གི་རེད་བྱས་པ་ཡིན། ད་དེའི་ནང་ལ་ཡ་ཕྱི་ནང་མི་རིགས་ད་གང་ས་ནས་དེའི་གོང་ལ་ཡ་ཞུ་ཞུ་བྱས་བྱས་ག་ས་ག་ནས་ཡོད་རེད་བ། ད་དེ་འདི་བྱེད་དུས་ད་དུས་ཚོད་འགོར་མིན་ལ་མ་ལྟོས་པར་དེ་འཚང་ཁ་ཤིག་ཤིག་བྱས་བྱས་ང་ཚོ་མ་ཚར་ཤིག་ཤིག་གི་ད་གནས་སྟངས་ཆགས་དུས། ད་དེ་དགའ་མོས་ག་འདྲ་ཡོད་མེད་དང་ཅིག་ད་འདི་ག་ས་ད་རོབ་ཅིག་ད་དེ་ནས་མཁྱེན་ཐུབ་ཡ་བཟོ་ཞིག་རེད། ལགས་སོ། ད་འདི་ནས་ད་ཕྱིའི་རྒྱལ་ཁབ་ནང་ལོགས་ལ་བརྗོད་པའི་གི་ད་བོད་པའི་གི་རྩིས་ཅིག་ཡོད་ར། འདི་གི་འགྲོ་རྒྱུག་འདི་ད་ཅིག་ཆེ་ཆུང་ག་འདྲ་ཞིག་གཟིགས་ཀྱི་འདུག་ད་ཕྱིའི་རྒྱལ་ཁབ་ནང་ལོགས་ལ། ད་ཐོག་མ་རེད་བ། ཐོག་མ་ང་ཚོ་རྩ་བའི་ཉམས་མྱོང་ཡོད་མ། ད་1994ལོ་ནས་ད་ང་རང་ལ་ཡ་ཆ་བཞག་པ་1995ཞུ་ར། 95ནས་བྱས་བྱས་ནས་ཅིག་ང་89ལ་ཡ་ད་གང་ཅི་ཉམས་གསོ་དང་ཆ་ཚང་ཐོན་བྱས་སྐར་རྩིས་སྡེ་ཚན་ནང་ལ་ཡ་སླེབས་རེད། དེ་ནས་སླེབས་ནས་བྱས་བྱས་ད་རྒྱུན་ལྡན་ག་ཟེར་ན་ཁོ་རྩིས་ལ་ཡ་སྦྱངས་པ་བྱེད་དུས་ལག་ལེན་འཁོར་བའི་རྩིས་སྒང་ལ་ཡ་འདི་བྱེད་དགོས་རེད་བ། ད་དེ་འདྲ་འདི་བྱེད་དུས་དེའི་ཁ་ཐུག་དེ་ལ་ཡ་ད་ང་ཚོ་ཡོ་རོབ་ཁུལ་ལ་ཡ་ད་ག་ཅེ་ང་ཚོའི་འགྲེམས་སྟོན་ཕྱོགས་བསྐྱོད་དང་ཅིག་ད་རྩིས་འབྲས་ལྟ་ཡ་རེད། ད་ག་ནང་བཞིན་ཅིག་གི་གཏམ་བཤད་བྱས་རེད། ད་དེ་འདྲ་འདི་བྱས་བྱས་ནས་ད་ང་ག་ད་དེ་ཕྱི་ལ་ཡ་ད་ཐོག་མར་སོར་ཆ་བྱས་བྱས་ནས་འདིའི་ཁ་ཐུག་ལ་ཡ་ད་ངའི་གི་ག་རེ་ཞུ་དགོས་རེད། ད་ང་ག་ད་དེ་དེ་འདྲ་བྱས་བྱས་བཅར་དགོས་པ་རེད། ངའི་མི་བཅར་ཡ་ད་འདི་གི་ག་ད་དེ་ད་མི་ཁོང་ལ་ཡ་ད་ད་ལྟ་འདི་གས་ཡོད་རེད། སྐུའི་བླ་སྨན་པ་བགྲེས་པ་བསྟན་འཛིན་ཆོས་གྲགས་ལགས་ཞིང་གཤེགས་ཡོད་རེད། སྐུའི་བླ་སྨན་པ་གཞོན་པ་དབང་རྒྱལ་ལགས་ཡོད་རེད། ཁོང་རྣམ་ཚོ་ད་ཁོང་རྣམ་ཚོ་མི་མཁྱེན་རྒྱ་ཆེན་པོ་དཔེ་དེ་དེ་འདྲས་འདི་རེད། ད་ངའི་སོར་ཅིག་ད་གང་ཅི་བཤད་ནི་རིག་མ་རེད། མ་གཞི་སློབ་གྲྭ་ཐོན་བྱས་བྱས་འདི་འདྲས་ཅིག་གི་གནས་སྟངས་རེད་བ། ད་ཐོག་མ་དུ་བ་སེམས་པའི་ནང་ལ་ཡ་དཀའ་ངལ་ཞེ་པོ་འདུག་བ། ད་དེ་བྱེད་དུས་ཁོང་རྣམ་ཚོ་ནི་ད་དེ་འདྲས་འདི་རེད། ད་ངའི་སོར་ཅིག་གི་ད་ལྷག་པར་དུ་བཤད་པ་ཡིན་ན་རོ། བུད་མེད་ཅིག་གིས་ད་འདི་འདྲའི་ད་དངོས་གནས་སོང་ག་འདྲའི་རེད་འདི་བྱེད་ཀྱི་ཡོད་འགྲོ་བསམ་པའི་ཐོག་མ་དུ་བ་འདི་འདྲའི་འདུག་ཨ། ད་ཡིན་ནའི་ད་ང་ཚོས་ག་རེ་རྒྱུན་ལྡན་ནས་ག་རེ་འདི་བྱེད་དགོས་ཟེར་ན། བོད་པའི་རིག་གཞུང་འདི་ནི་ཡར་དྲངས་ནི་ཟེར་བ། ད་འདི་བྱེད་དུས་སོ་སོའི་ངོས་ནས་ད་གང་བྱས་ག་ས་དེ་མ་འཇོག་པ་ཡིན་ན་ད་རིག་གཞུང་གི་ལུས་པའི་ཐོག་ནས་ཡོད་མ་རེད་བ། ད་འདི་འདྲའི་འདི་བྱས་བྱས་ནས་འདི་བྱེད་དུས་ཐོག་མ་དུ་བ་ལ་ཡ་ཁོང་ཚོས་ཕར་ཕྱོགས་ནས་ཆ་བཞག་པ་ཡིན་ན་ཁྱེད་རྩིས་སྐོར་ལ་ཡ་ཞེ་དྲག་རྒྱུས་མེད་དེ་འདྲ་དེ་ཡིན་དུས་རོ། དང་པོ་དེ་མི་ཞེ་དྲག་མེད་པ་ཡིན་ན་གང་འཚམ་སོང་ནས་རོ། གཅིག་གཅིག་གི་རྒྱུས་མངའ་འདི་བྱས་བྱས་འདི་འདྲ་འདི་འདྲ་འདུག་བྱས་བྱས་ནས་རྦད་དེ་འགྲོ་རྒྱུ་དང་གཅིག་གི་འདི་བྱེད་ཡ་ལ་ད་ཧང་སང་ཡ་རང་རེད་ཤག་ཞེ་པོ་ཅིག་གི་དོ་སྣང་འདི་བྱེད་ཀྱི་འདུག་ད་འདི་བྱས་ཏེ་གཙོ་བོ་ད་ང་ཚོའི་ག་ས་དེ་རིག་གཞུང་ཁུངས་བཙན་པོ་འདི་གི་ངོས་ལེན་ཡ་དེ་རེད་བ། ད་འདི་བྱས་བྱས་ད་རིམ་པས་བྱས་བྱས་ད་ང་ས་ཆ་མང་པོ་ཅིག་ལ་ཡ་ཕྱིན་པ། ད་དེའི་གཞུག་གུ་ལ་ཡ་ད་ད་ལྟ་ཨ་རི་ཁུལ་ཕྱིན་པ་རེད། ཉི་ཧོང་ཁུལ་ཕྱིན་པ་རེད། ཉི་ཧོང་ལ་ཡ་ཆ་མཚོན་པ་ཡིན་ན་ད་ག་བ་ག་མ་རེད་བ། ད་ཨ་རི་འདི་ཚོ་རྒྱལ་ཁབ་རྦད་དེ་ཡར་ཐོན་བྱས་པ་དེ་འདྲ་རེད་དེ། རྩིས་ལ་ཡ་དོ་སྣང་ད་ཁོང་ཚོའི་ཁྲོད་ལ་ཡིན་པ་ཡིན་ན་རེད་བ། འཕྲོད་བསྟེན་གྱི་དཀའ་ངལ་མི་འདུག་བ། དེ་བྱེད་དུས་ང་ཚོ་སྨན་པ་དང་རྩིས་པ་ཕྱིན་པ་ཡིན་ན་རེད་བ། སྨན་ལ་ཡ་རྩིས་ལ་ཡ་དོ་སྣང་བྱས་འདུག་གང་ཡིན་ཟེར་ན་འཕྲོད་བསྟེན་ཐོག་ལ་ཡ་ཡ་གི་དེ་བྱེད། ད་ཡིན་ནའི་གི་སུ་ལ་ཡིན་ནའི་བདེ་བ་དགོས་ཀྱི་ཡོད་རེད། ད་དེ་བྱེད་དུས་དཀའ་ངལ་དེ་བྱས་བྱས་དོགས་འདྲི་ཅིག་གི་སེམས་པའི་ནང་ལ་ཡ་དེ་བྱེད་དུས། དེ་བྱེད་དུས་རྩིས་ལ་ད་འགྲོ་རྒྱུ། ད་གང་བྱས་ཞེ་པོ་ཅིག་ད་རྒྱལ་ཁབ་ཡར་ཐོན་ག་ཚོད་ཡིན་པ་ད་ག་ཙིག་གི་ཙིག་འགྲོ་རྒྱུ་ཆེད་དུ་བྱས་ནས་ཕལ་ཆེར་ཞུས་པ་ཡིན་ནའི་གི་དཔེ་ཞུ་ཨམ་ཆིག་མ་རེད་བསམ་པའི་དེ་འདྲས་དེ་འདུག་ད་གང་བྱས་ངས་ང་ཅག་རིམ་པ་བྱས་བྱས་ད་ད་ལྟ་བར་དུ་མང་པོ་ཅིག་འདི་ཆེན་པོ་ད་ཕྱོགས་བཞི་མཚམས་བརྒྱད་ག་པར་ཕྱིན་པ་ཡིན་ནའི་རྦད་དེ། ད་རྩིས་ལ་ཡ་ཡོང་མཁན་དེ་ཕལ་ཆེར་འཚང་ཁ་ཤིག་ཤིག་བྱས་བྱས་ནས་དེ་བྱེད་དུས་ད་གང་ཟེར་ན་ཁོང་ཚོ་དེ་འདྲ་བྱས་བྱས་ནས་དོད་སྒོ་བརྒྱབ་ནས་འདི་བྱས་པ་ཡིན་ན་རེད་བ། ད་འདི་ནང་ལ་ཡ་སོ་སོའི་མི་ཚེ་གཅིག་གི་བདེ་སྡུག་དེ་གའི་ཆ་ཚང་ཅིག་ཧ་གོ་དགོས་རེད་བ། ལགས་རེད། སྤྱིར་བཏང་རྩིས་རྒྱས་པའི་གི་གནས་སྟངས་འདི་ཆ་བཞག་པ་ཡིན་ན་སོ་སོ་སྐྱེས་པ་ནས་ཐ་ན་ད་གང་བྱས་ག་ཚ་དེ་ཚེ་འཕེན་པ་མ་རྫོགས་བར་དུ་ལ་ཡ་དུས་ཡུན་འདི་ནང་ལ་ཡ་ག་དུས་གཟབ་གཟབ་བྱེད་དགོས་ཀྱི་འདུག་ག་དུས་དུས་ཚོད་བཟང་ང་བྱུང་ག་བ་ལ་ཡ་འདི་བྱས་བྱས་ད་ང་ཚོའི་གི་རྩིས་འདི་སྤྱིར་བཏང་བཤད་པ་ཙམ་མ་རེད། ད་གང་ཅི་ན་ཁ་ཤས་ས་ལ་ཡ་འདི་ཡོང་གི་འདུག་ཁྱེད་རང་ཚོས་རྩིས་འདི་བྱས་པ་ཡིན་ན་འདིའི་སྒང་ལ་ཡ་ད་གེགས་སེལ་རིམ་གྲོ་འདི་གས་ཡོང་གི་རེད་ཡོང་མ་རེད་ཟེར་བྱས་འདི་འདུག་ཨ། ད་ང་ཚོས་འདི་རྩིས་འདི་བྱས་པ་ཡིན་ན་ང་ཚོ་རྩ་བའི་ད་མི་ནང་པ་སངས་རྒྱས་པའི་གི་ད་གཞི་བཞག་པའི་གི་ད་རྩིས་འབྲས་འདི་བྱེད་དུས་ད་ཕྱིའི་ནང་པ་མིན་པ་ཅིག་ལ་ད་ག་འདྲས་ཡིན་འགྲོ་བསམ་པའི་གི་ད་གནས་སྟངས་འདི་ཡོང་གི་རེད་བ། ད་ཡིན་ན་ང་ཚོས་རྩིས་ཀྱི་སྔ་རྗེས་ག་བ་ལ་ཡ་གཞུང་ག་བ་ལ་འདི་བྱས་པ་ཡིན་ནའི་ད་ང་ཚོས་ད་ལྟ་འདི་གསུང་གི་འདུག་ཨ། ག་བ་ཡིན་པ་ཡིན་ན་ད་གང་ཅི་དུས་ཚོད་ག་འདྲས་ཅིག་ལ་བེད་སྤྱོད་བྱེད་དགོས་ན་གང་ཟག་ག་བ་ལ་འདི་བྱེད་དགོས་ན་གང་ཅི་ང་ཚོ་འདིའི་སྐབས་ལ་ཡ་གང་ཅི་གཞུང་ནས་གཙོ་བོ་ང་ཚོ་མིག་དང་མ་སོན་བྱས་ཏེ་ག་རེ་གསུང་དགོས་རིག་པའི་མདའ་ཆེན་འཕངས་ཟེར་ད་འདི་བྱེད་དུས་ཁོ་བསམ་བློ་བཏང་བྱས་བྱས་ནས་ག་བ་ག་རེ་དགའ་བ་འདུག་ག་འདྲས་བྱས་བྱས་ནས་ཁོ་འདི་བྱེད་དགོས་དུས་རེད་བ། རིམ་གྲོ་ལ་ཆ་བཞག་པ་ཡིན་ན་རེད་བ། ང་ཚོ་ཡིན་གཅིག་མིན་གཅིག་ག་ཚ་དེ་ནང་པའི་འདི་ནང་བཞིན་བྱས་བྱས་ནས་ཕྱག་དཔེ་ཀློག་ཟེར་རུ་ཅིག་ཡོད་རེད་བ། ད་འདི་ཡིན་གཅིག་མིན་གཅིག་འདི་བྱེད་མི་དགོས། ད་འདི་དང་མཚུངས་པའི་གི་ད་གང་ཅི་སྤྱིར་བཏང་ལུས་ན་ཚ་གཏོང་གི་ཡོད་པ་ཡིན་ན་རྩ་བའི་ད་འཕྲོད་བསྟེན་དང་སྨན་བཅོས་དེ་ལ་གཟབ་གཟབ་བྱེད་དགོས་ད་དགོས་རེད་བ། དེའི་སྒང་ལ་ཡ་ཁ་སྣོན་དེ་ག་རེ་དེ་བྱེད་དགོས་ཟེར་ན་ལུས་ན་ཚ་དེ་འདྲ་གཏོང་དེ་འདྲའི་གི་ཨ་ནི་མགོན་མེད་སྐྱབས་མེད་ཀྱི་ནད་པ་ཅིག་ལ་ཡ་ཁྱེད་རང་ཕན་ཐོགས་བྱས་པ་ཡིན་ན་དེ་མཚུངས་ཀྱི་ཨ་ནི་ཁྱེད་རང་ལ་ཡ་ཨ་ནི་ཕན་ཐོགས་ཡོང་གི་རེད་ཟེར་ད་དཔེ་དང་མ་སོང་ད་དེ་འདྲས་བྱས་བྱས་ནས་དེ་བྱེད་དགོས་རེད་བ་ང་ཚོས། ད་ཁྱོད་གང་བྱས་གང་བྱས་དེ་རྩིས་ཀྱི་ཅིག་གི་མི་ཚེ་གཅིག་གི་དེ་བྱེད་དུས་ཁོང་ཚོ་མགོ་བོ་ཞེ་དྲག་ཡོང་གི་རེད། གང་ཡིན་ཟེར་ན་ང་ལས་ཀ་འདི་འདྲ་འདི་འདྲ་བྱས་ཅན་བྱེད་ཡས་ཡིན། ཡིན་ནའི་ལས་ཀ་དེ་ལ་ཡ་བར་ཆད་ཞེ་པོ་བྱས་ཅན་ག་རེ་ཡིན་མིན་རྒྱུན་ནས་མགོ་ཚོས་ཀྱི་མི་འདུག་ཟེར་བ། ད་གཞུག་གུ་དེ་བྱེད་དུས་སྐབས་འགའ་ལ་ཡ་འདི་འདྲ་ཡོང་གི་འདུག་སོ་སོའི་གི་ཅིག་གི་ཤེས་ཡོན་རེད། སོ་སོའི་གི་ཅིག་ང་ཚོ་མ་སོང་ན་ད་རྩིས་ནང་ལ་ཡ་ཐོན་པའི་གི་ད་རྩིས་དེ་ག་རེ་ཟེར་ན། རྩིས་རྒྱག་ཡས་ཁོ་གཞི་ཁོ་ཡ་གང་ཟག་འདིའི་གི་ར་སྐྱེས་ལོ་ཟླ་ཚེས་ལ་ཡ་གཞི་བཞག་དུས་སྐྱེས་ལོ་ཟླ་ཚེས་དེ་འདྲའི་ཅིག་ལ་ཡ་གང་ཟག་དེ་སྐྱེ་དགོས་ཡ་དང་ཅིག་བྱེད་དགོས་ཡ་དེ་ཡ་ད་ང་ཚོ་ནང་པའི་ཆ་བཞག་པ་ཡིན་ན་ར་བ། ད་ལས་དེ་ཅིག་མང་པོ་ཅིག་གིས་ད་དེ་འདྲའི་ལ་བརྟེན་བྱས་ཡོང་གི་རེད་བ། ད་དེ་འདྲའི་གི་གང་ཟག་ད་ང་ཚོའི་རྩིས་དེ་རྟེན་འབྲེལ་གྱི་རྩིས་ཡིན་དུས་རྩིས་ནང་ལ་ཡ་ཅིག་དང་འདི་ཐོན་གྱི་རེད་བ། ད་ཁོ་རང་འདི་བྱས་པ་ཡིན་ན་ཁྱེད་རང་ལ་གང་ཡིན་ཟེར་ན་ཆབ་སྲིད་ཀྱི་ལས་དོན་འཕྲོད་པོ་ཞེ་དྲག་ཡོང་གི་འདུག་ཁྱེད་རང་གིས་བྱེད་ཡས་དེ་ལས་ཀ་འདི་འདྲ་འདི་འདྲ་བྱས་ཁྱེད་རང་ཚོང་གི་འདི་བྱེད་ཀྱི་ཡོད་ཙང་ད་འདིའི་གི་ཏག་ཏག་མ་བསྡད། ཁྱེད་རང་ལས་ཀ་འདི་འདྲ་ཅིག་བྱས་པ་ཡིན་ན་ཁྱེད་རང་འཕྲོད་ལམ་ཞེ་པོ་ཡོང་གི་རེད་ཟེར། ད་འདི་འདྲ་མ་སོང་ན་ང་ཚོས་ལམ་སྟོན་འདི་བྱེད་དུས་ཞེ་པོ་ཅིག་ཕན་ཐོགས་ཡོང་གི་འདུག་ཨ། ལགས་སོ། ད་འདི་འདྲའི་གི་འདི་བྱེད་དུས་ད་ཁོ་རང་ཚོ་གཅིག་གིས་རྩིས་འབྲས་བལྟས་བྱས་བྱས་ཁོ་རང་ཕན་ཐོགས་བྱུང་ད་གཅིག་གིས་གཅིག་ལ་བརྡ་ཁྱབ་ཕྱིན་བྱས་བྱས་འདི་འདྲ་འདི་བྱེད་དུས་ནི། རྦད་དེ་དོ་སྣང་བྱེད་མཁན་ད་རྦད་དེ་ཉི་མ་ལ་མ་བསྡད་པ་མང་འགྲོ་གི་འདུག་ཟེར་བྱས་ཕལ་ཆེར་ཞུས་ནས་འགྲིག་གི་རེད་ལགས། ལགས་སོ། ད་འདི་ནས་རྩིས་པ་ཚེ་རིང་ཆོས་འཛོམས་ལགས། ད་སྨན་རྩིས་ཁང་གི་ལོ་ཐོའི་ནང་ལོགས་ལ་ཅིག་གནམ་གཤིས་སྔོན་བརྡ་རེད། ཨ་ནི་རང་བྱུང་གནོད་འཚེའི་སྐོར་ལ་ཡང་འདུག་ཅེས་གསུང་ཡས་བྱོས་ར། འདི་གཙོ་བོ་འདི་གཞི་བཅོལ་ས་འདྲ་བོ་འདི་ག་པར་ཆགས་ཡོད་རེད། ད་ང་ཚོས་ད་ལྟ་འདི་ཡིན། ད་ང་ཚོས་ད་ལྟ་འདི་གས་ཆ་ཚང་རེད་བ། ད་ང་གཙོ་བོ་དུས་འཁོར་ནས་བཅས་པའི་རྩིས་ཁང་ནང་ཡོང་སོང་གི་ཕྱག་དཔེ་ཆ་ཚང་ལ་ཡ་ད་གང་ཅི་གཞི་བཅོལ་བྱས་འདི་རེད་བ། ད་དེ་ཡིན་ནས་ད་ལྟ་འདི་ག་ཚ་དེ་གནད་འགག་ཅིག་ངས་ད་ལྟ་ག་རེ་མཐོང་གི་འདུག་ཟེར་ན་རེད་བ། ང་ཚོས་གི་ད་ག་ཚ་དེ་གཞི་མེད་ཁུངས་མེད་ཅིག་མ་རེད། ད་དེ་འདྲས་ཅིག་གི་ང་ཚོ་འདི་ཞུས་པ་ཡིན་ན་ད་གང་ཅི་འདི་རེད་བ། ང་ཚོ་གི་ཕྱག་དཔེ་དང་ཅིག་བྱས་འདི་གས་ཆ་ཚང་འདི་ཡོད་པ་འདི་གས་ཆ་ཚང་ནི་རེད་བ། རྩིས་སྐར་རྩིས་ཡིན་ནའི་རེད། ད་ག་ནང་བཞིན་འབྱུང་རྩིས་ཡིན་ནའི་རེད། ད་འབྱུང་རྩིས་འམ་འབྱུང་རྩིས་སམ་ནག་རྩིས་ཟེར་བ་འདི་གས་ཆ་ཚང་རེད་བ། གཞི་གོ་གང་ཡིན་ཟེར་ན་དེ་འདྲས་གི་ག་ཚ་དེ། ད་སངས་རྒྱས་ཞུ་དགོས་རེད་བ། ད་གང་ཅི་སྐར་རྩིས་ཆ་བཞག་པ་ཡིན་ན་ནི་སྟོན་པས་གསུངས་པ་རེད། ད་ག་ནང་བཞིན་འབྱུང་རྩིས་ཆ་བཞག་པ་ཡིན་ན་འཇམ་དཔལ་དབྱངས་ཀྱིས་གསུངས་པ་རེད། དེ་བྱེད་དུས་ང་ཚོའི་སྤྱི་བཏང་གི་ད་གང་ཅི་ག་ཚ་དེ་ཁུངས་དེ་བཙན་པོ་ཞེ་པོ་ཅིག་རེད་བ། ད་ཡིན་ནའི་ད་ང་ཚོ་ག་རེ་ཡིན་དགོས་རེད་ཟེར་ན་ར་སྐབས་འགའ་ལ་ཡ་ད་ག་རེ་ཟེར་དགོས་རེད། ད་མི་འགན་མེད་པ་ཟེར་ན་ནི་མི་འདུག་ཁ་ཤས་ཀྱིས་ག་རེ་ཟེར་དགོས་རེད་ཟེར་ན་ཡང་དེ་འདྲ་ཡོང་གི་འདུག་ཨ། སྐབས་འགའ་ལ་ཡ། ད་ང་ཚོའི་གི་ད་གཞི་ད་འདི་རེད་འདི་རེད་དེ་ཡང་སྐབས་འགའ་འདི་འདྲ་ཡོང་མི་སྲིད་པ་མ་རེད་བ། དེ་སྲིད་གི་འདུག་ཁོང་ཚོའི་གི་རྩིས་འདི་སྤྱི་བཏང་འདི་འདྲ་འདི་འདྲ་བྱས་བྱས་ནམ་ཞིག་ང་ཚོ་འདི་འདྲ་འདི་ཡོང་གི་ཡོད་རེད། འདི་གའི་ད་ག་ཚ་འདི་ཕྱི་རྒྱལ་གི་ད་ལྟ་ཁོང་ཚོ་འདི་བྱས་བྱས་ནས་དྲ་ཐོག་གཅིག་བྱས་འདི་གའི་ཆ་ཚང་འདི་འདུག་ཨ། ཞུ་ཆོག་ཆོག་འདུག་ཨ། འདི་འདྲ་འདི་བྱས་བྱས་འདི་བྱེད་རྒྱུ་མ་ཤེས། ཁོང་ཚོ་འདི་ཁུངས་ཡོད་མ་རེད་ཟེར་འགྲོ་འདི་འདྲ་འདི་ཡོང་གི་འདུག་ཨ། ད་ལགས་སོ། ད་འདི་བྱེད་དུས་ད་ད་ལྟ་གོ་སྐབས་བསྟུན་བྱས་བྱས་ནས་འདི་ཞུ་ཡ་གོ་གང་ཡིན་ཟེར་ན། ང་ཚོས་ག་ས་དེ་འདི་འདྲའི་གི་ཅིག་གི་ལོ་མང་པོའི་གི་ག་རེ་ཟེར་དགོས་རེད། ད་ཁུངས་བཙན་པའི་གི་ཕྱག་དཔེ་ཡོད་རེད། དེ་ལ་ཡ་བསླབ་པ་སློབ་གཉེར་བྱས་པའི་གི་ད་གང་ཅི་གང་ཟག་ཡོད་རེད། ད་འདི་འདྲ་འདི་བྱེད་དུས་འདི་འདྲ་བྱས་རྒྱུ་མཚན་ངེས་ཅན་གྱི་ཐོག་ནས་འདི་མ་ཤེས་འདི་འདྲ་འདི་མ་རེད། མ་ནས་སྤྱི་བཏང་གི་ཕྱི་ལུགས་ གི་ད་ལྟ་གནམ་གཤིས་སྔོན་བརྡ་དང་འདི་བྱེད་སྟངས་བལྟས་པ་ཡིན་ན་རེད་བ། ཁོང་ཚོས་དེ་དུས་ཚོད་སོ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 ་ལ་ཡ་ད་ད་ལྟ་ཆར་པ་བཏང་ས་རེད་ཟེར་ན་རེད་བ། གང་ཚ་སོང་ན་ཆར་པ་བཏང་ས་མ་རེད་བཤད་བཤད་ལམ་སང་བསྒྱུར་གྱི་འདུག་ཨ། ལགས་འོང་། རེད་རེད། ད་སྨན་རྩིས་ཁང་གི་ད་ཨ་ལས་ལོ་ཐོ་ལ་ཡ་ཆ་བཞག་པ་ཡིན་ན་རེད་བ། ང་ཚོས་གི་སྔོན་བརྡ་དེ་ལོ་གཅིག་གི་གོང་ནས་བྱེད་ཀྱི་ཡོད་རེད། ལོ་གཅིག་གི་གོང་ནས་བྱས་བྱས་ནས་དེ་འདྲའི་གི་ཁ་ཚ་དེ་ལོ་གཅིག་ཕྱིན་བྱས་དུས་ཚོད་འདིའི་ཁ་ཐུག་ལ་ཡ་ཏག་ཏག་བསྡད་དུས། ཁོ་གནས་ཚུལ་མ་སོང་ན་ཆེན་པོ་མ་ཆུང་ཆུང་ཞིག་མ་རེད་བ། ལགས་རེད། ད་འདི་བྱེད་དུས་ད་རྒྱུ་མཚན་འདི་འདྲས་འདི་བྱས་པ་ཡིན་ན་ད་གང་ཡིན་ཟེར་ན་འདི་འདྲས་གཞི་མེད་པ་ཅིག་དང་འདི་འདྲས་ཁུངས་བཅོལ་ས་མེད་པ་ཅིག་གི་རྩ་བའི་འདི་འདྲས་ཅིག་གི་ག་རེ་ཟེར་དགོས་རེད། ད་ང་ཚོ་མ་སོང་ན་ཅིག་གི་ག་རེ་ཟེར་དགོས་རེད་ད། ད་ངོ་ཤེས་ཟིན་ནས་མི་འདུག་ད་གང་ལྟར་ཁ་ཚ་དེ་དེ་འདྲ་ཅིག་མི་བཤད་ཐུབ་ཡ་ཁག་པོ་རེད་བ། ད་དེ་འདྲ་འདི་རེད་མ་ཤེས་ཅིག་གི་དེ་འདྲ་གང་བྱུང་མ་བྱུང་ཕར་ཚུར་ཁ་ཚ་དེ་ཅིག་ག་ཞུས་བཞག་པའི་བཟོ་ལྟ་དེ་འདྲ་འདི་མ་རེད་ཞུ་ཡ་ཡིན་ན། ལགས་སོ། ད་རྩིས་པ་ཚེ་རིང་ཆོས་འཛོམས་ལགས། ད་ཅིག་སྐར་རྩིས་པ་ཡོད་སའི་གི་ད་སྡེ་ཚན་གཞན་པ་ག་རེ་ག་རེ་ཡོད་རེད་ད། ད་ང་ཚོའི་གི་ད་ལྟ་འདི་རེད། རྐང་སྐར་རྩིས་སྡེ་ཚན་འདི་ཡིན་པ་ཅིག་ལ་ཡ་ད་ང་ཚོ་གང་ཚ་དེ་ང་ཚོའི་སྐར་རྩིས་སྡེ་ཚན་ནང་ཚུར་ཡོང་ཡས་ཟེར་ནས་མི་འདུག་ད་གང་ཚ་ཁུངས་དགོས་ཡས་མཐོ་སློབ་འདི་ཚ་དེ་མཐོ་སློབ་ནང་ལ་ཡ་ང་ཚོ་སྐར་རྩིས་པ་གསུམ་ཡོད་རེད། སྐར་རྩིས་པ་གསུམ་མཐོ་སློབ་ནང་བྱས། དེ་ནས་ང་ཚོ་ད་ལྟ་གནས་ཚུལ་ཕྱོགས་སྒྲིག་དང་པར་སྐྲུན་སྡེ་ཚན་བྱས་བྱས་ནས་པར་སྐྲུན་སྡེ་ཚན་ནང་གཅིག་དེ་ནས་ཨ་ནི་ལུས་སེམས་གསོ་གི་སྡེ་ཚན་བྱས་བྱས་ནས་འདི་བྱས་བྱས་ང་ཚོ་སྐར་རྩིས་པ་ལྔ་སྡེ་ཚན་ཁུངས་དེ་འདྲ་བྱས་གསུམ་ནང་ལ་ཡ་ཡོད། ལགས་སོ། ད་དེ་རིང་དུས་ཚོད་རྐྱེན་པས་ད་དྲི་བ་མཐའ་མ་དེ་འདི་ཞུ་གི་ཡིན། ད་རྩིས་རམས་པ་ཚེ་རིང་ཆོས་འཛོམས་ལགས་ཆ་མཚོན་པ་རེད་ན་ད་ལོ་མང་པོ་ཞིག་རིང་ནས་ད་ཅིག་ད་སྐར་རྩིས་སྡེ་ཚན་ནང་འདུག་ཅིག་ཕྱག་ལས་གནང་རྗེས་ད་འདི་དང་འབྲེལ་བ་ཆགས་ཀྱི་རེད། ད་ཡིན་ནའི་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ད་ཅིག་ག་ལབ་དགོས་རེད། སྐར་རྩིས་ཐོག་ལ་ཡང་སློབ་སྦྱོང་བྱས་རྗེས་མ་འོངས་པ་ཅིག་སོ་སོ་སྐར་རྩིས་པ་ཆགས་ཡ་དེ་འདྲའི་གི་འཆར་གཞི་ཡོད་མཁན་དེ་འདྲ་ཡོད་ཀྱི་རེད། ད་ཡོང་རྒྱུ་བསྡད་པའི་གི་སློབ་མ་དེ་ཚོ་ལ་ཅིག་གི་ད་ག་རེ་སོ་སོའི་ངོས་ནས་གྲ་སྒྲིག་ག་རེ་བྱེད་དགོས་ཀྱི་ཡོད་མེད། སྐར་རྩིས་པ་ཅིག་ཆགས་པ་ལ་སོ་སོའི་ངོས་ནས་དང་པོ་ཉིད་ལ་གྲ་སྒྲིག་ག་རེ་ག་རེ་དགོས་ཀྱི་ཡོད་མེད་དེ་ཚོ་ཐོག་ལ་ཅིག་སློབ་སྟོན་དེ་འདྲ་གནང་ཡོད་ན་ཨ་ནི་བརྒྱུད་ལམ་འདི་ཐོག་ནས་གནང་རོགས་གནང་ཞུ་གི་ཡིན། སྤྱིར་བཏང་ད་ལྟ་སྐར་རྩིས་དེ་འདི་ཆ་བཞག་པ་ཡིན་ན་ད་ང་ཚོའི་ད་ལྟ་སྤྱིར་བཏང་སྐར་རྩིས་པ་ཅིག་བྱེད་དགོས་ཀྱི་ཡོད་ན་རེད་བ། རྩ་བའི་ད་ལྟ་ང་ཚོའི་གི་འགྲོ་སྟངས་བྱས་པ་ན་གཞི་རིམ་འཛིན་གྲྭ་12ཀྱི་སློབ་སྟོན་གྱི་ལག་འཁྱེར་དེ་ངེས་པར་དུ་དགོས་ཀྱི་ཡོད་རེད། ད་འདིའི་སྒང་ལ་ཡ་ཕྱོགས་གཅིག་ནས་ད་གང་བྱས་སྐར་རྩིས་དེ་འདི་རེད་བ། ད་ང་ཚོ་སྐར་རྩིས་དེ་ཟེར་དུས་ཡང་རྩིས་དང་འབྲེལ་བ་ཆགས་པ་ཟེར་དུས། ཤུལ་མ་འདུག་གི་ག་ཚོད་ཨང་རྩིས་ལ་ཡ་ཡག་པོ་དགོས་ཀྱི་རེད། འདིའི་སྒང་ལ་ཡ་ད་ང་ཚོས་སྤྱིར་བཏང་ག་ཚོད་དེ་ནང་པ་ད་ག་ཚོད་ནང་པ་སངས་རྒྱས་ཆོས་དང་འབྲེལ་བ་དེ་ཡོད་དུས་ར་ད་ག་ཚོད་དེ་འདིའི་ཁ་ཐུག་ད་ང་རའི་ངོས་ནས་ད་འདས་པའི་ཉམས་མྱོང་འདི་བྱས་པ་ཡིན་ན་ར་ཡིན་གཅིག་མིན་འདི་ན་འདི་བྱེད་མཁན་འདི་དེ་སེམས་པ་བཟང་པོ་ཅིག་དང་ད་དྲང་པོ་དྲང་བཞག་སོགས་ད་འདི་འདྲས་ཅིག་དང་ཅིག་གི་འདིའི་ཆོས་ཕྱོགས་ཕྱོགས་ལ་ཡ་ཤུགས་ཆེན་པོ་ཡོད་པ་ཡིན་ན་ར་ད་ད་ལྟ་འདི་འདྲས་ཀྱི་ག་ཚོད་འདི་ལག་འཁྱེར་དང་། ད་ག་ནང་བཞིན་གཅིག་གི་རྩིས་དང་དེ་འདྲས་ལ་ཡ་ཡག་པོ་ཡོད་པའི་སྒང་ལ་ཡ་དེ་གས་འདི་བྱུང་བ་ཡིན་ན་ནི་ང་ཚོ་རྐང་རྩེད་ཁང་ཡང་འགྲོ་ཟེར་མཁན་ནང་བཞིན་བྱས་བྱས་ནས་དེ་དམིགས་བསལ་གྱི་ཕན་ཐོགས་འདུག་དེའི་སྒང་ལ་ཡ་ང་ཚོའི་སློབ་ཁྲིད་དེ་གས་རྩ་བའི་ད་དེང་སང་འཛིན་གྲྭ་12ཐོན་ཟེར་དུས་སྤྱིར་བཏང་དབྱིན་ཇི་དང་བོད་ཡིག་ཕྱོགས་གཉིས་ཀ་ནས་ཡག་པོ་ཡོང་གི་རེད། ཡིན་ནའི་ང་ཚོ་རྐང་འཁོར་ག་ཚོད་དེ་སྦྱང་ཡས་ཀྱི་གཞུང་དེ་བོད་ཡིག་ཐོག་ལ་ཡིན་དུས་བོད་ཡིག་དེ་ཡག་པོ་ཞིག་དགོས་ཀྱི་འདུག་དེ་འདི་བྱས་པ་ཡིན་ད་གང་བྱས་ག་ཚོད་དེ་རྩིས་ནང་འདི་བྱས་པ་ཡིན་ན་ར་ང་ཚོ་མདུན་ལམ་མེད་པ་ཅིག་རྩ་བ་ཉིད་ནས་མ་རེད། ད་ང་ཚོའི་རྩིས་ཀྱི་ཞབས་ཞུ་ད་ད་ལྟ་ང་ཚོའི་རྩིས་དེ་ཡ་ཆ་བཞག་པ་ཡིན་ན་ར་ད་གང་བྱས་ད་ལྟ་མཁྱེན་མཁན་ནང་བཞིན་རེད། མི་ཉུང་ཉུང་ཞེ་པོ་ཅིག་རེད་རྩིས་པ་ཐོན་པ་དེ་གས། སྤྱིར་བཏང་ཡོད་པ་ཡིན་ནའི་ད་གང་བྱས་ཡར་མར་ཐག་བཅད་བྱས་ད་གང་བྱས་ག་ཚོད་དེ། དེ་བྱེད་དུས་ད་མ་འོངས་ཀྱི་མདུན་ལམ་མེད་པ་ཅིག་མ་རེད། ད་གང་བྱས་ག་ཚོད་དེ་རྩིས་སྒང་ནས་ཞབས་ཕྱི་དེ་ཞུ་དུས་གང་ཡིན་ཟེར་ན་ཐོག་མ་དེ་ལ་ཡ་དེ་འདྲ་ཡོང་སྲིད་ཀྱི་རེད་བ། ད་དེ་སྒང་ལ་ཡ་ཉམས་མྱོང་མེད་དུས་ཨ་དེ་བྱས་པ་ཡིན་ན་རྩིས་དེ་ག་འདྲ་རེ་བྱེད་འགྲོ་གང་ཡིན་ཟེར་ན་སྤྱིར་བཏང་ང་ཚོའི་ཁྲོད་ལ་ཡ་དེ་སྲིད་ཀྱི་འདུག་ནག་རྩིས་དང་སྐར་རྩིས་ཟེར་གཅིག་བྱས་སོན་རྩིས་དང་གཤིན་རྩིས་ཟེར་ད་སྤྱིར་བཏང་མང་ཚོགས་ཁྲོད་ལ་ཡ་མང་པོ་ཅིག་ལ་དེ་འདྲའི་བཟོ་ཞིག་མ་ཤེས་ཀྱི་ག་ཚོད་དེ་དེ། མཁྱེན་རྟོགས་ཞེ་དྲག་མེད་པའི་གི་ད་དེ་ཡོང་གི་འདུག་ཨ། ད་ཅི་དེ་འདྲས་མ་རེད། ད་རྩིས་སྒང་ལ་ཡ་ད་སོ་སོ་གི་སྦྱངས་པ་དེ་བྱས་པ་ཡིན་ན་ར་ད་གང་ཅི་མདུན་ལམ་དེ་ཞེ་པོ་ཅིག་ཆེན་པོ་རེད་ཞེས་བྱས་ད་དེ་ཞུ་ཡ་ཡིན། སོ་ཐུགས་རྗེ་གནང་། ཨ་ནི་མཚམས་འདི་ནས་ད་དེ་རིང་གི་ང་ཚོ་བགྲོ་གླེང་གི་ལས་རིམ་འདི་ད་ག་མཇུག་སྒྲིལ་གྱི་ཡིན། ཨ་ནི་གོང་གི་ང་ཚོ་བགྲོ་གླེང་ཞུ་ཡས་ཀྱི་བརྗོད་གཞི་འདི་ཨ་ནི་སྐར་རྩིས་དང་འབྲེལ་བའི་སྐོར་ལ་ཡིན། ཨ་ནི་དེ་རིང་ང་ཚོ་བགྲོ་གླེང་གི་ལས་རིམ་འདིའི་ནང་ལ་ཡང་མཉམ་ཞུགས་གནང་མཁན་འདི་ཨ་ནི་རྩིས་རམས་པ་ཨ་ནི་ཚེ་རིང་ཆོས་འཛོམས་ལགས་ཡིན། ང་ཚོའི་ལས་རིམ་ནང་ཕེབས་བྱས་བཀའ་མོལ་གནང་བ་འདི་ལ་ཡག་ཐུགས་རྗེ་ཆེ་ཞུ།